ཁྱེད་ཚུར་ལུག་ཚུར་འཁོར། ཅི་རེད་འདྲ་ཅི་གི། སོ་སོ་ཐོ་ཅན་ཏར་ཐ་པ་ཕི་ལ་ཤི་ཏོ་རང་ཏར་ཡ་ཡོ། སོ་སོ་འདུག་ལ་ཤི་ཡ། ང་སེ་ཅི་ན་སེ་ཐུབ། སོ་སོ་ཐོ་ལ་ཡ། ཐ་པ་ལེམ་སོ་ཐོ། ཐ་པ་ལེམ་ཡ་སོ་ཐོ། སོ་ཐོ་ལ་ཡ། ཅར་ཆི་གི། ཆི་གེར་ཕ་ཆེ་ཡེད་ག་ཚན། ཀི་ཀྲོ་རོང་ཡེད་ག་ཚན། ཅི་ཤ་ལོ་མ། ཅི་ས་ཅི་ཁོ་ཡོད་ཆོག་གི། མ་ཡ་ཅི་ས་ཅི། ཀི་ཀྲོ་ཡེད་ག་ཚན་ཉོ་གི་ཕ་ཆེ་འདུག་ཆེ་འདུག་ཁོ་ཆི་ར་ཏི་ཏི་ཏེ་ག་ཚན་གི་ཐང་བ་འདུག་ག་བཀྲ་ཤིས། ད་རྡོ་ཤེས་སྤོ་རྒྱུར་གྲ་སྒྲིག་འདུག་ད་ག་ཁོ་རང་ན་ཤོག་ང་ཚོ་ས་རོ་པ་ཡིན་ཅོ། ད་དེ་གི་ད་བ་ཚེ་རེད། ད་ད་བ་ཚེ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 ་རེད། ང་བ་ད་ཚེ་ཚེ་ཚེ་རེད། ཕ་སོང་། ཕ་སོང་ད་ང་བ་ཚེ་ཚེ་ཚེ་རེད། ཚེ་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 ཚེ། ཕ་སོང་ད་ཚེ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 ། ཨ་ཡོ་ཁོ། ཕ་སོང་ད་ཕ། ཁོ་ལ་ཚེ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 ་ད་པ། ད་པ་ཚེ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 ། ཨ་བ་ཚེ་ར་ཚེ་ཚེ་དུས་ད་རྒྱ་ཁ་ཀ་ཚེ་པ་ཡིན་དེ། ད་ད་རི་ཚོ་མ་དོ་ཉོ། ད་དེ་ཅི་འདྲ་ཨ་ཤ། ཉོ་ཉི་ཚ་དེ་ཉོ་འདྲ་ཉི་ཚ་དེ་ད། ཚེ་ར་ཚེ་ར་རོང་པོ་ཚེ་ར་དེ་ཆ་ཆ་ཡ་ཚེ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 ་ངས་ངོ་མ་རྒྱ་ལ་ཚ། ཤ་འདྲ་བཟོ་ཚ་ས་ཅོར་ཚེ་ར་སོ་ཤ་ཙག་པ་རེད། ཡོ་ཀ་ཅི་དེ་ཅོར་ཀ་ཅི་འདྲ་གང་ལ། ད་དེ་ད་དེ་ད་ཡིན་དེ་ཚོ་ངོ་མ་འདུག་ས་ཅི་མེ་ཡེ་ཐུ་ཤ་ཀ་ཏི་དེ་གི་ཤ་རེ་ལ། ཨ་པོ་ལགས་སོ་ད་ཡིན། ད་ཨ་པོ་ལགས་ད་ཁོའི་ནང་ད་མེ་རྫོང་ད། ཚེ་ར་ཚེ་ར་ཚེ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 ། ཨོ་རོ་པོ་ཚེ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 ་ག་མ་ཏོར་ཚེ་ར་སོ་ཡི་ག་མ་ཏོར་ཚེ། ཡ་ད་སོ་ཚེ་ར་ཕར་ད་དུང་ང་། མི་གི་ཤ་མ་དོར་རོ་པོ་མི་གི་ཤ་མ། དེ་ངའི་སྤུན་ནི་ཕ་ཆུང་མི་གི་ཤ་ཞག་ར་དར་ལས་དེ་བསམ་བློ་གཏོང་དོ། སོ་གམ་གུ་ལེ་ཨ་ད་ལེ། དེ་ཕ་ཁོ་ཆུ་ཉི་ལོ་བསམ་བློ་གཏོང་དུ་པར་གི། ངས་ནི་བསམ་བློ་གཏོང་མི་དགོས་ཚོད་ལ་ངས་ནི་ཤ་ཟ་ཅི་མེད། དེ་ཆི་རི་ཆ་རེད། ཚེ་ར་ཁོ། ངས་ནི་ཕ་ཤལ་ཕ་འགྲོ་ཙ་རེ་རེ་ཡོ་རེ་ཤི་ཁོ། ཚེ་ར་ཁོ། ད་ཉོ་ཉོ་ཞིག་ར་དེ་ཞིག་སོ་ཉི་ཚེ་བོ་བཞག་ད་སོ་ཉི་ཚེ་བོ་བཞག་ཕ་ཏོ་བེ་དེ་ངོ་སུ་མི་དུས་བ་ལོ་ཡིན་མ་དོ། ད་དེ་བ་བཙོང་མི་ཏོར་ཚེ། ད་བཙོང་མ་ད་བཙོང་མ། ད་སོ་ཉི་ཀ་ཚེ་བོ་བཞག་ཏོ། ཨ་རི་བཀྲ་ཤིས། འདུག་བཤད་པ་ཕུ་ད་འདུག་སོ་ཉི་ས་དེ་རིང་ངོ་སུ་ཏོ་རྒྱ་ལི་དུ་མི་ཚེ་རྒྱ་ལི་ཆི་ས་འོང་མ། ད་སོ་ཉི་ཀ་ཚེ་བོ་བཞག་ཏོ། བཤད་པ་ཕུ། ད་ཉོ་ཆེ་ཉི་གོ་ད་རེ་རེ་བ་ཐུ་མོ་ཞུ་དེ་དེ། ད་ཕ་འོ་ལྷོ་ཚོ་ཐེབས། ཉོ་ཆེ་ཉི་རེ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 ་ཕ་སོ་ཕེ་ཚེ་བོ་བཞག་ཏོ་ཨ་རི། ཡོ་ཡོ་ཡོ་ཡོ། ཨོ་ད་དེ་རེད། ད་ཁྱེད་ང་མ་གཏོགས། ཡང་ཡང་ལུས་ཤོག་དེ་ག་ད་ཁྱེད། ཕ་གི་དགའ་མ་གུ་རུ་ཤི་ན་ང་ཡང་དགའ་ཅི་ར། ཨོ་དེ་ཚོ་ལ་ཕ་གི་དགའ་མ་གུ་རུ་ཤི་ན་ཚོ་མ་གུ་རུ་ཤི་ན། མ་ཙམ་མེད། ད་ཉོ་ཆེ་ཉི་གི་ཕ་འདི་ཚོ་ཁ་ཉོ། ཡ་ད་སོང་ཡི་གེ་དོ་ན་གི་དོ་ཁ་ཤོག་ཚེ་བོ་བཞག་ཏོ། ང་སོང་འགྲོ་ཁོ། སོང་ཤོག་ད་ཉོ་ཉོ་ཡ་གོས་དགའ། ང་དགའ་གི་མི་ར་ཡ། ང་ཅིག་ད་དེ་ཅི་འདྲ་བྱེད་ཀྱི་ན། ཨར། ཆུང་ཆུང་ནས་མི་ད་དེ་ན། ན་ཤོ་ན་སི་ན། ཁྱི་ར་ཁོས་ཟེར་གོ། ན་ཐུག་དོ་ཁབ་དོ་ཡི་གེ་དོ། རི་ཀོ། རི་ཀོ་ན་ད་ཁ་ཡིན་ན་ཅིག་དེ་རི་ཀོ་རི་ལ། ཁབ་དོ་ཁ་ན་ད། ཨོ་སོ་སོ། ཨེ་རི། ཁྱེར་ནི། ཡིན་ན་ཚོ། ད་ཐོ་རི་ཟེར་གི་ལག་པ་རྒྱག་ཆ། ཡ་ཙི་གི། ཡ་ཁྱོད་གོ་མ་པེ། ཡ། ག་མོ་རི་ག་མོ་རི་ག་མོ་རི། ཡོ་དེ་ནི་ཡང་མོ་དགའ་ས་ད། ད་ལྟ་ངོ་མ་དགའ་ཟིག་ཉོ་ཉི་ཕེར་ད་བཙུན་ད། ཅེ་ན་འོན་ཅི་ཟོག་མོ་ས་ཚེ་པོ་རེད། ད་ནི་ཚེ་པོ་ཅི་ན་ཚེ་ཡ་མ་ཅི་ལྷག་མེད། ཁ་དོག་ཟོག་གཙོ་བོའི་ཚེ་པོ་རེད་འདུག་ད། ཚུ་བ་ཅི་ད་ཁ་དོག་ཁ་རི་ཀུ་ཚུ་བ་ཁ་དོག་ལེ། ཁ་དོག་ད་ཅི་རི་གི། ད་ཟོག་ཆི་ཡིན་ངོ་མ་ཉོ་ཉི་གི་རེ་རྒྱབ་ཏུ་འགྲོ་ཐི། ཨུ་པུ་ལ་སེ། ད་ན་སོ་དེ་ཤི་ན་ཁོ་ཤི་དོ། དེ་ན་སོ་ན་སོ་དེ་ཁོར་ཡོད། ང་ཨ་ཙམ་དུ། ཇི་ཡོད། ཨ་ད་རེད། ད་བ་གི་ཨམ་དེ་ནི། མིག་ན་ད་རྒྱ་ལོང་ན་རྒྱབ་ཅིག་མ་ཤ་ན་མ་ཚེ། ཁོ་ཁྲི་ད་ཨ་སོག་ཁྱེད་ས་ར། སོག་ཁྱོད་སོག་ཁྲི། ད་བ་ད་སོག་ན་ཁོ། ཉི་ལྟ་ཡོད་དྲ་མ་ལེ། མི་སབ་སེ་འཛུལ་སོང་ན་འོ་སྐྱེ་ད་མ་ལེ། སྐྱེ་ད་རེད། བདེ་བ་སེ། ཡ་ནོབ། ད་ངོ་མ་ཉོ་ཉིག་རེ་ཡ་ཇ་ཡོད་དོ། དེ་རེད་ད། ཨ་ནི་ཡ་ཇ་ཡོད་ཅ་རེད་ད་ད། ས་ཕ་ཐུ་ལེ་འདྲ་ཇིང་དྲ་ཁོ་ཅི་ར། ལོན་ཤི་མི་ནོ་ཁོ་ཐེ། ཅེ་མ་ཡ། ཨོ་རེ། ཆ་གྲོ་ལེ་དར་འཁོར་ཆོག་བླ་མ་ཅི་ད་མ་ཁྲིད་པ་འཁོར། ནས་ནས་རྒྱ་དུ་ར་ད། ནས་ད་དུ་ཡིན་ནས་ཕ་སོང་བ། ཡི་གེ་ན་ཚ་བཞག་གོ། ད་ན་ཚོ་ད་ཐ་ལེ་ད་ཡག་རེད། སུབ་པ་ལ་སེ། ཁྱེད་ཁྱེད་ཀྱི་ད། ཨ་ན་ཚོ་དུ་ཡོད་ཚེ་སོ་ཚེ་སོ་ཕ། ཨེ་ཚེ་སོ་ཕ་དུ་སོ་ཕ་དུ་སོ། ཚེ་སོ་ཚེ་སོ། ཚེ་སོ་ཚེ་སོ་ཚེ་སོ། དུ་ཡོད། ང་ལོ་ད་ང་ལོ་ད། ཅོ་རེ་ན་དུ་ཕ། ཚ་ལག་ཤོ་རེ། ཆུང་ན་ཚེ་ཤོ། ཨེ་འགྲོ་ག་ཤེས་ཡོད་ན། འགྲོ་མ་འགྲོ་མ། ཨེ་ཕ་ཚོ་ཨ་ག་ནས་ཚེ་སོ་ཅ། ག་རེ་ནི་ངོ་མ་ན་མོ། ད་ཁྲིད་མ་ན་ན་ཚོ་སྟོད་ཐོ། ད་ཁྲིད་མ་ཕ་འདུག་ཀྱ། ཁྲིད་མ་འདུག་ཀྱ། ན་ཁྱོད་ཕོ་ཕ་ཚ་རྒྱག་ར་ཁི། ཡོད་ལ་མི། བདེ་པ་སི། ང་ཚོ་བཟང་མི། ཐུ་རུ། ཐུ་རུ། ཨ་རྐུ་བ་དེ་ཚོ་རྐུ་བ་དེ་ཚོ། ཁྱི་ཚོ་ཁོ་ལོ་རི་ཐར་སོང་། ཨ་ཚ་ཚ་ཚ། ཨ་ཚོ་ཡི་ཟེར་རེ་རྐུ་བ་ཟིག་ད། རྐུ་བ་དེ་ཚོ། ཨ། ཁྱི་ཚོ་ཟིག་ད། ཁྱི་ཚོ་ཁོ་ལོ་རྐུ་བ་ཟིག་ད། ཡ་ད་ཁྱོད་ངོ་མ་གི་བཟོ་ཁྱོད་ཚེ་པོ་རྒྱབ་ནས་དེ་ནས། ཨོ་བཀྲ་ཤིས་དོན་གྲུབ། ད་ངོ་མ་ཉུང་ཉིག་གི་རེ་རྒྱབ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 ་ཤིག་ཐོ་དེ། ཁྱི་ཚོ་ཁོ་ལོ་རྐུ་བ་ཟིག་ད། ངོ་མ། ཁྱོད་ཁོ་གི་ཁྱེད་ཚོ་ག་ཁྱོད་ཁོ་གི་ཁྱེད་ཚོ་ག་ཁ་ཚུབ་དེ་སི་ད་དྲ་ན་ཚུར་ཚོ་མ་ན། དེ་ད་དྲ་ས་ཚོར་ཁོ། ཅང་ཚེ་ཁོ་ནས་ཆ་ཟེར། ཅང་ཚེ་མི་ཚོ། འཕྲུལ་ལམ་ཟེར་ད་ད་དེ་ཟེར་ཆེ། ཤེས་མ་ཁོ་ད་ཁྱོད། ད་ནི་ར་ཆུང་ཚོ་བཟོ་བ་བསྡད་ཀྱི་གི། ཡ། ཨ་ཐི་ཕ། ཨ་ཐི། ཨ་ཡི་ཡི་ཁོ་ཁོ་ཕ། བཀྲ་ཤིས་དོན་གྲུབ། རང་སི་ཉི་མ་ཤར། ད་ཆུ་ངོ་མ་ཚེ་པོ་ཚེ་ཀེ། ངོ་མ། རྩ་པ་ཀ་ཀ་མ་ར་ཡི་ད་ཆུ་ག་ལེ་མ། ཉི་མ་ལྷ་ས་ཁོ་ཨ་ནེ་ལུང་ཅག་འདི་ལ་ཙག་ཏོག་ཏོ། སོ་སོ་རྡོ་རྗེ་སོ་སོ་རྡོ་ས་ཕ་ཏོ་སོ་སོ་སོ། དེ་བ་རྒྱ་ཏྲ་ལ་མེ་ལ་ཁོ་ཏེ་ནི། མ་དེ་བ་དེ་བ་དེ་བ་རྒྱ་ཏོ་རེད། ཨ་དེ་དེ་བ་ཆུ་ད་ཆུ། དེ་ཁ་ལ་ཆུ་བཟོ་ཆུ་བཟོ། ག་རེ། ཟོག་བཙོང་རྒྱུ་རེད་མ་དེ་གོ། བཙོང་རྒྱུ་རེད་མ་དེ་རེད་མ་དེ་ཅི་གོ་མེད་དྲ། བཙོང་རྒྱུ་མེད་མ་ཉོ་ནི་བཙོང་ཅི་ཞིག་པ་ད། ཕ་རོ་ཁྱོད་སོ་གོ་རེ། བཙོང་རྒྱུ་མེད་སོ། ཤེས་མོ་ཤེས་མོ་བཙོང་རྒྱུ་མེད་གོ་རེ་བཙོང་རྒྱུ་མེད། བཙོང་རྒྱུ་མེད་ཆད་པོ་ཡོད་གོ། ང་བཙོང་གི་ངོ་ལ་འོ་ཡོད་བཙོང་རྒྱུ་མེད། ཁ་ཤེས་ཀྱི་ཆེ་ཡོད་མ་བཙོང་རྒྱུ་མེད་ང་བཙོང་རྒྱུ་མེད། བཙོང་རྒྱུ་མེད་བཙོང་རྒྱུ་མེད། བཙོང་རྒྱུ་མེད་ཆོག་ལ་གོ་རེ། ཐུ། བཙོང་རྒྱུ་མ་རེད་ཨོ། ཐུ་ཆོག་ ད་མ་སྤྲོ་ཚོ་མ་ད། ཁོ་ད་དེ་ཡོང་ཕ་མ། ཡ་ཕ་ཚོ་ལེགས་ཡི་གེ་བཟོ་ད་དེ་ག་དེ་ནས་བཟོ། ཡི་ས་པ་ཡི་ལ། ས་པ་ཡི་གྲལ་ད་ཆེ། དེ་དེ་དེ་བཟོ་མ་ད། ཁ་ཙི། ཅི་མ་རྒྱག་མ་གོ། ཁ་ར་རེད། ད་ཚོ་སོང་། ཚང་ར། ཆུ། ཨོ། ང་ཚོ་སོང་། ཕ་ཅི་པ་ལ་ད་ར་གི་ས་དུས་ཏོ། ང་མ་ཚོ་སོང་ཆུ། བོད་ཀྱི་སི་ཅ་ལེབ་བཟོ་ཤོག་ཡ། ཧེ་ཁ་ན། ཕ་ག་ནོ། ནོ། ཏེ། ནོ། སྐྱིད་པོ་རེད་ཤོག་ལ། སྐྱིད་པོ་རེད་ད་ལ། རེད་ད་ལ་ཟེར་རེད་ད་ལ་ཟེར། ཙམ་རེད། ད་སོང་ཡོད་མ། ད་ལ་ཡོད་མ། ད་དུང་ད་ཆེ། ད་སོང་རེད། ད་དེ་ལ་ཁ་ཤོག་ག་ལ་འཇོག་གོ་མ་ཚོ། ཨོ་ད་ཁྱོད་ངོ་མ་གི་ངོ་སོ། བུ་གཉིས་ཀྱི་རེ་བ། རྒྱ་ལི་ཀ་རི་གི་ཆེན་ཡིན་ད་ཚེ་བོ་ཡིན། ནི་ཆེན་སའི་ཚེ་བོ་ཡིན། ང་འོ་སི་ན་ཅི་རེད་ནི། ནི་ང་འོ་ས་ཅི་རེད་ད་ལེ། ད་ང་འོ་སི་ན་ཅི་ཚེ་བོ་ཡིན། ཨ་མ་རེད། རེད། རེད། ཁ་ནི་སྡོད་ཀྱི་ཅི་རེད་ལེ། ཨོ་ད་ཆེན་ཡིན་ཚེ་བོ་ཡིན། དེ་ནི། བཀྲ་ཤིས་དོན་གྲུབ། བཀྲ་ཤིས་དོན་གྲུབ། ད་ངོ་མ། བདེ་སྐྱིད་ཕུན་སུམ་ཚོགས་པ་ཤོག་བདེ་སྐྱིད་ཕུན་སུམ་ཚོགས། འཆམ་མཐུན་ནད་མེད་ཚེ་རིང་། ཨོ་ད་ཚེ་བོ་རྒྱབ་ཏུ་འདི་རེད། ཆེ་ས་འཆམ་མཐུན་ནད་མེད་ཚེ་རིང་མཛད་འཕྲིན་དར་རྒྱས། ཅི་ལ་སྐུ་ཚེ་ཞིག་ཨོ་ད་ངོ་མ། ད་སྐུ་དྲག་ཆེ། བཀྲ་ཤིས་ཆོག་གི། ད། སྐྲ་བེ་ཀའི་སྒོར་འགྲོ་འདུག་མཐོང་ན་ཨེ་ཡི་དགའ་རེ་དགའ་ཐོག་རེད་མ་དེ། ཁྱེད་དེ་འཇའ་ད་ཡེ་མ་དེ་ཚེ་བོ་ཡེ་ཐར་སུ་སུ་ན་མང་པོ་ཨ་ཚུ་ཚེ་བོ་ཤི་ཡོད་ཡག་པོ་ཡེ་མ་དེ། ཨོ་ཡ་ད་དེ་རེད་ཚེ་རེད། ཨ་མ་ཆུ། ད་མ་ང་ཨ་ཧལ། ད་བཀྲ་ཤིས་ཚོང་བོར་གོ། ད་བཀྲ་ཤིས་ཚོང་ད་དེ་ཆ་ད་དེ་ཆ་ཡིན་ཁ་ཚ་ཚ་དེ། ཨ་ས་ཅི། ད་དེ་མགོ་ཐོག་དེ་ཕར་སྤྲོད། ལའོ། ཨ་ཕ་ད་རེད། ཨ་སུ་སུ་ཏོ་ཅིག་ཁོ་ནས། ཏོ་ཏོ་ཏོ་ཏོ། ད་ཏོ་ཏོ། ཨ་ནི་ཚེ་སྤྲོད། ཨ་ནི་ཨ་ནི་ཨ་ནི་ཨ་ནི། ཕར་སྤྲོད། དེ་ཡར་ར་འཇོག་ཤོག་ཨ་ས་དེ་སོང་། ཁ་ཕ་སོང་། དེ་ཁྲི་ཞིག་མི་ལ་ག་ཅི་ད་རེས་ད་ད། དེར། ད་ཚོ་རེས། ཚོ་ཚོ་ཚོ། ཁུ་ཨ་ལེ། ཁོག་ཏུ་ར་ཚོ་ཚོ། ལམ་ཡག་མོ་མེད།